ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་། ཨ་ནི་དེ་རིང་ངས་ག་རེ་ཞུ་ཡ་ཡིན་ཟེར་ན། ལྷན་རྒྱས་བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་། སྐུ་ཁམས་བཟང་། དེ་རིང་ངས་ག་རེ་ཞུ་ཡ་ཡིན་ཟེར་ན། ད་གནས་མཆོག་རྡོ་རྗེ་གདན་ལ་གོང་ས་མཆོག་ཕེབས་ཀྱི་ཡོད་ཙང་ནི། ད་གནས་མཆོག་རྡོ་རྗེ་གདན་ལ་ཚོང་པ་ཡིན་ན་མང་དུ་མང་དུ། ཟ་ཁང་ཡིན་ན་མང་རུ་མང་རུ། ཚང་མ་གྲ་སྒྲིག་བྱས། གྲ་སྒྲིག་ཚ་ཚ་འུར་འུར་བྱས་ཏེ་བཞག་དེ་ནས་ད་ང་ཚོ་དེ་ལ་ག་རེ་རེད་ཟེར་ན། ཁྲོམ་ཁ་ཤས་ཀྱི་དགུན་ཁ་གསར་པ་སླེབས་ཀྱི་ཡོད་རེད། ནམ་དུས་ད་ཚོང་དུས་འདྲ་བོ་ཟེར་ར། འོ་དེ་ལ། ཨ་ནི་དེ་ལ་ད་ང་དང་ངའི་རོགས་པ་དེ་རིང་ད་ཕྱིན་པ་ད། དེ་ག་རེ་ཟེར་ན་ལམ་ཟུར་དེ་ལ་ད་ཙག་ཙིག་བཙོང་མཁན་རེད། ཁྲོམ་སྡེ་ཚན་གཅིག་སྡེ་ཚན་གཅིག་ད་ལོ་གསར་པ་རེད་ཤག་ངས་རྗེས་ལ་སྟོན་དགོས། ག་རེ་རེད་ཟེར་ན། བལ་ཡུལ་གྱི་ལག་ཤེས་ཚོང་ཁང་ཟེར་འདུག་དེའི་ནང་ལ་དེ་རིང་ཁྲོམ་བཏིང་མི་འདུག་ད་ལྟ་ཁྲོམ་ཇག་ཚང་མ་བསྒྲིགས་ཚར་བཞག་ན་ཁྲོམ་ད་ཁ་ཤས་ཤིག་འདུག་ཚང་མ་ཕྲེང་བ་བཙོང་བསྡད་ཤག་ཨ་ནི་གཅིག་ག་རེ་རེད་ཟེར་ན། ང་ཚོ་གི་བོད་རིགས་མཐུན་ཚོགས་ཀྱི་ཁྲོམ་ས་ན་ནིང་ད་དེ་ལ་ཕེབས་མྱོང་མཁན་དེ་ཚོ་ཚང་མ་ཧ་གོ་གི་རེད། ན་ནིང་བལ་ཡུལ་གྱི་ཚོང་ཁང་ཟེར་ཆོག་འོ་དེ་ནང་རེད་ཤག་བོད་རིགས་མཐུན་ཚོགས་ཀྱི་ཚོང་ཁང་ཟེར་ཏེ། ཨ་ནི་དེའི་ནང་ལ་ད་ག་རེ་དགོས་ན་བཙོང་ཡ་འདུག་ཁ་སང་དེ་རིང་ཆུ་ཚོད་14་ལ་སྒོ་ཕྱེ་གི་རེད་ལབ་ཟེར་ར། ང་ཚོ་ཆུ་ཚོད་14་ར་དེ་རེད། ཞོགས་པ་ད་ང་ཚོ་ལས་ཀ་ཡོད་རེད། འགྲོ་ཡ་རག་མ་སོང་། ཨ་ནི་ཉིན་གུང་རྒྱབ་ལ་ཕྱིན་པ། ད་དེ་ནང་ལ་ག་རེ་ག་རེ་འདུག་ལབ་ན། རྒྱན་ཆ་དགོས་ན་རྒྱན་ཆ་འདུག་ཟ་ཡ་དགོས་ན་ཟ་ཡ་འདུག་ཨ་ནི་དུག་ལོག་དགོས་ན་དུག་ལོག་འདུག་དེ་ནས་མཆོད་ཆས་ག་རེ་དགོས་ན་འདུག་དེ་ནས་ག་རེ་རེད། ཁུག་མ་ག་རེ་དགོས་ན་ཁུག་མ་ག་རེ། རྒྱབ་ལ་ཁུར་ཡ་དང་སྐེད་པ་ལ་བཏགས་ཡ་དང་ལག་པ་ལ་གོན་ཡ་དང་འདྲ་མ་འདྲ་འདུག་དེ་ནས་དེབ་བཙོང་ས་སྣ་ཁ་གཉིས་འདུག་དེབ་གཅིག་དེ་ག་རེ་རེད་ཟེར་ན། ང་ཚོ་ལྡི་ལི་ནས་ཀྱི་དེ་རེད་ཤག་ཆོས་སྤྱོད་དེབ་ཁང་རེད་བསམ་སོང་། དེབ་བཙོང་ས་གཅིག་ག་རེ་རེད་ཟེར་ན། ང་ཚོ་འདི་རེད་ཤག་བལ་ཡུལ་ནས་ཀྱི་ལི་ཐང་དབྱིག་གཉེན་གྱི་དེབ་བཙོང་ས་བཙོང་གི་ཡོད་ཁོ་རང་གི། ཨོ་ཁོང་གི་དེབ་རེད་ཤག་བོད་ནང་ནས་ཀྱི་མང་ཆེ་ད་བོད་དང་འབྲེལ་བ་ཡོད་ཀྱོག་གི་དེབ། བོད་ནང་རྩོམ་པ་པོ་བོད་ནང་ལ་ཡོད་ཀྱོག་གི་དེབ། ཡང་ན་བོད་ནང་ནས་ཐོན་ཀྱོག་གི་དེབ། ཨེ་འདྲ་རེད་ཤག་ཨ་ནི་ངས་དེ་རིང་ད་དེབ་མང་པོ་ད་ཉོས་མེད། སྒོར་མོ་ག་ཚོད་རེད། སྒོར་མོ་4000་ཡིན་ན་གཅིག་གི་དེབ་ཉོས་ཡིན། ངས་དེབ་ག་རེ་ག་རེ་ཉོས་མེད་ལྷན་རྒྱས་ལ་སྤྱན་འབུལ་ཞུ་ཡ་ཡིན་དེ་རིང་། ངས་ཀྱི་དེབ་སྤྱན་འབུལ་ཞུ་ཡ་དེ་དེབ་དང་པོ་དེ་ག་རེ་ཉོས་པ་ཡིན་ཟེར་ན། དེབ་དང་པོ་དེ་ག་རེ་ཉོས་པ་ཡིན་ཟེར་ན། ལྷ་གླིང་གབ་ཙེ་དགུ་སྐོར། ལྷ་གླིང་གབ་ཙེ་དགུ་སྐོར་ཟེར་དེ་ག་རེ་རེད་ཟེར་ན། གེ་སར་རྒྱལ་པོ་གི་སྒྲུང་རེད། ད་གེ་སར་རྒྱལ་པོ་གི་སྒྲུང་ཁ་ཤས་གོ་མྱོང་ཡོད་ཀྱི་རེད། ཁ་ཤས་གོ་མྱོང་ཡོད་ཀྱི་མ་རེད། དེང་སང་ལོ་ཆུང་ཆུང་སྤུ་གུ་དེ་ཚོ་གིས། ལྷ་གླིང་གབ་ཙེ་དགུ་སྐོར་ཟེར་ཡ་དེ་ལྷ་དང་གླིང་གཉིས་ཐུག་པའི་གི་སྒྲུང་ཅིག་རེད། ད་དེ་ནང་ལ་ཐ་སྙད་སྙན་པོ་ཡོད་རེད། བོད་པ་ཅིག་ཡིན་ན་ད་དེ་ནང་ནས་རྩམ་པ་གི་དྲི་མ་དེ་ནང་ནས་བྲོ་གི་རེད། མར་གི་དྲི་མ་དེ་ནང་ནས་བྲོ་གི་རེད། ཞིང་པའི་གི་དྲི་མ་དེ་ནང་ནས་བྲོ་གི་རེད། འབྲོག་པའི་གི་དྲི་མ་དེ་ནང་ནས་བྲོ་གི་རེད། བོད་པའི་གི་དྲི་མ་དེ་ནང་ནས་བྲོ་གི་རེད། བོད་པ་ཟེར་དེ་ག་འདྲ་ཞིག་རེད། བློ་སྟོབས་ག་འདྲ་ཞིག་འདུག་གཤིས་ཀ་ག་འདྲ་ཞིག་འདུག་དཔའ་བའི་གི་ཉམས་ག་འདྲ་ཞིག་འདུག་དགའ་བའི་གི་ཉམས་ག་འདྲ་ཞིག་འདུག་དེ་ཚང་མ་སྐྱེས་པ་ཕོ་ཟེར་དེ་ག་འདྲ་ཞིག་འདུག་སྨན་ཆུང་བུ་མོ་ཟེར་དེ་ག་འདྲ་ཞིག་དགོས་རེད་ཟེར་ཚང་མ་གེ་སར་རྒྱལ་པོ་གི་སྒྲུང་ནང་ལ་ཡོད་རེད། བོད་མི་རིགས་ཟེར་དེ་ག་འདྲ་ཞིག་ཡིན་ས་རེད་ཟེར་དེ། ཨ་ནི། ད་ང་འདྲ་ཞིག་ན། སོ་སོ་ཀ་ཁ་ག་ང་ཤེས་པ་ནས་བཟུང་སྟེ་ད་གེ་སར་རྒྱལ་པོ་གི་སྒྲུང་ཀློག་ཀློག་སྙིང་གི་མིག་ཡང་ཞ་ར་ཆག་འགྲོ་ཆག་འགྲོ་ཆགས་སོང་ཆུང་ཆུང་སྐབས་སུ། འོ་དེ་འདྲ་སོང་ཙང་གེ་སར་རྒྱལ་པོ་གི་སྒྲུང་དེའི་ནང་ལ་ད་སོ་སོ་གི་ཁྲག་ཡིན་ན་དེ་ལ་ཐིམ། བརྩེ་བ་ཡིན་ན་དེ་ལ་ཐིམ། རུས་པ་ཡིན་ན་དེ་ལ་ཐིམ། དེ་དང་ང་གཉིས་མཉམ་དུ་ལ་ངའི་གི་འཚར་ལོངས་དང་སྒྲུང་དེ་གཉིས་མཉམ་དུ་ལ་འདྲེས་ནས་བྱུང་ཆོག་ཅིག་རེད། དེ་འདྲ་སོང་ཙང་དེབ་དེ་ཀློག་དུས་སྐབས་སུ་ང་དེབ་ག་རེ་ཀློག་པ་ན་གེ་སར་རྒྱལ་པོ་སྒྲུང་ཀློག་པ་ནང་བཞིན་གྱི་བྲོ་བྲོ་ཅིག་རོ་དེ་སླེབས་ཀྱི་མི་འདུག་འོ་དེ་འདྲ་སོང་ཙང་གེ་སར་རྒྱལ་པོ་གི་སྒྲུང་ཉོས་པ་ཡིན། ཨོ་དེ་ལ་ག་ཚོད་རེད་ལབ་ན་སྒོར་མོ་600་རེད་ར། ད་སྒོར་མོ་600་ཟེར་ད་ཞེ་པོ་སྐད་མ་ར་སྒོར་མོ་600་ད། དེང་སང་སྒོར་མོ་600་ག་ག་གེ་རག་གི་མི་འདུག་ཚིག་ཇ་ཕོར་པ་གཉིས་གསུམ་ཅིག་ཡིན་གྱི་རེད་ར་དེ་ལ། ཨ་ནི་དེབ་གཉིས་པ་དེ་ག་རེ་ཉོས་པ་ཡིན་ཟེར་ན། སྒྲུང་ཐུང་བདམས་བསྒྲིགས་ཟེར། སྒྲུང་ཐུང་བདམས་བསྒྲིགས། ཨ་ནི་བཀྲ་ཤིས་དཔལ་ལྡན་གྱི་སྒྲུང་ཐུང་བདམས་བསྒྲིགས། བཀྲ་ཤིས་དཔལ་ལྡན་སུ་རེད་ཟེར་ན་ད། མཐོ་རིམ་སློབ་གྲྭ་འགྲོ་མྱོང་མཁན་དང་ཨ་ནི་བོད་པའི་སློབ་གྲྭ་འགྲོ་མྱོང་མཁན་ཚང་མས་ཤེས་མདོག་ཁ་པོ་རེད། རྩོམ་པ་པོ་དེ་སུ་རེད་ལབ་ན། ཁྱིམ་ཚང་ཕལ་པའི་སྐྱིད་སྡུག་གི་རྩོམ་པ་པོ་དེ་རེད། ད་དེ་ངས་ག་རེ་བྱས་ནས་ཉོས་པ་ཡིན་ཟེར་ན། ད་དེ་ནང་ལ་ང་ཚོ་སྲོལ་རྒྱུན་གྱི་ཐ་སྙད་མང་པོ་ཡོད་ར། མི་ཚང་དཀྱུས་མའི་ཁ་བེད་སྤྱོད་བཏང་བསྡད་པ། མི་མང་དཀྱུས་མའི་ཁ་བེད་སྤྱོད་བཏང་བསྡད་པ་གི་ཐ་སྙད་མང་པོ་ཅིག་རྒྱུ་མཚན་དེ་ལ་བརྟེན་ནས་ཉོས་པ་ཡིན། གཙོ་བོ་དེ་རྩོམ་པ་པོ་ལ་བརྟེན་ནས་རྩོམ་པ་པོ་གི་བེད་སྤྱོད་བཏང་བཞག་པའི་ཐ་སྙད་དེ་ལ་བརྟེན་ནས་ཉོས་པ་ཡིན། ད་ང་ཚོ་གི་རྒན་གོག་མང་པོ་ཅིག་ཚེ་ལས་འདས་འགྲོ་གི་ཡོད་རེད་བ། གཞོན་པ་མང་པོ་ཅིག་ང་ཚོ་མི་རིགས་གཞན་པ་གི་ཤན་ཤུགས་ཐེབས་ནས་ད་ང་རང་ཚོ་སྐད་དེ་ག་ལེ་ག་ལེ་འགྱུར་བ་ཤུགས་ཆེན་པོ་ཐེབས་ཀྱི་འདུག་འོ་དེ་གི་ད་སོ་སོ་གི་དེ་ནང་གི་ཐ་སྙད་ག་རེ་ག་རེ་བཀོལ་སྤྱོད་བྱེད་སྟངས། སྒྲིག་གཞི། ཐ་སྙད་ངོ་བོ་དེ་ལ་བལྟས་ནས་ཉོས་པ་ཡིན། དེ་ལ་སྒོར་མོ་ག་ཚོད་རེད་ལབ་ན། རྒྱ་གར་སྒོར་མོ་1800། ད་རྒྱ་གར་སྒོར་མོ་1800་ཟེར་དེ་ཞེ་པོ་སྐད་མ་རེད་ར། ཁ་ལག་ཟ་ཐེངས་གཅིག་རེད་ར། ཨ་ནི་དེ་ནས་དེ་དེབ་གཅིག་དེ་རེད། གཏམ་རྒྱུད་གསེར་ཐང་མ། གཏམ་རྒྱུད་གསེར་ཐང་མ་དེ་ལ་ག་ཚོད་སྤྲད་ཡིན་ལབ་ན། རྒྱ་གར་སྒོར་མོ་1725། 1725་ལ་གོང་ཁེ་བོ་རེད་དེ། གང་ཡིན་ཟེར་ན། ནམ་རྒྱུན་དེབ་དེ་སྟོད་ཆ་དང་སྨད་ཆ་གཉིས་ཡོད་ར། རྒྱ་གར་སྒོར་མོ་མ་རེད། རྒྱ་མི་གི་སྒོར་མོ་400 400་རེད་འདུག་བསམ་སོང་། སྟོད་ཆ་སྨད་ཆ། ཨ་ནི་རྒྱ་མི་སྒོར་མོ་800་ར། 800་རྒྱ་གར་སྒོར་མོ་ལ་ཚུར་བསྒྱུར་ན་ག་ཚོད་འགྲོ་གི་རེད། ཡིན་ན་ད་ལྟ་དེ་ག་རེ་རེད་ཟེར་ན། ཤོག་གུ་ཆེ་རུ་བཏང་། ཤོག་གུ་སྲབ་རུ་བཏང་། ཡིག་གཟུགས་ཆུང་རུ་བཏང་། སྟོད་ཆ་དང་སྨད་ཆ་གཉིས་ཀ་ག་རེ་དེབ་གཅིག་གི་ནང་ལ་ཤོང་བ་བཟོས་ཤག་ཨ་ནི་སྒོར་མོ་ཡ་1725་ཟེར་དེ། ཞེ་པོ་མ་ར་དེ་ལ་ཞེ་པོ་ཞེ་པོ་གི་རེད་མི་འདུག་ཨ། དེ་གོང་ཁེ་པོ་རེད་ར། ལྷན་རྒྱས་གཏམ་རྒྱུད་གསེར་ཐང་མ་སྟོད་ཆ་སྨད་ཆ་གཉིས་ཀ་དེབ་གཅིག་ཏུ་ཡོད་པ་ཉོ་སྙིང་བྲོ་བ་ཡིན་ན། ང་ཚོ་བོད་རིགས་མཐུན་ཚོགས་ཀྱི་ཁྲོམ་རའི་ནང་ལ་ལི་ཐང་དབྱིག་གཉེན་གྱི་དེབ་བཙོང་ས་འདུག་དེ་ནང་ལ་ཉོ་ཡ་འདུག་གོ། ད་དེ་ག་རེ་བྱས་ནས་ཉོས་ཡོད་ཟེར་ན། ང་དེབ་དེ་ལ་དཔེ་དགའ་པོ་ཡོད། དེ་ནང་ནས་དགེ་འདུན་ཆོས་འཕེལ་ངོ་ཤེས་ཀྱི་རེད། དགེ་འདུན་ཆོས་འཕེལ་གྱི་བསམ་བློ་ངོ་ཧ་གོ་གི་རེད། དགེ་འདུན་ཆོས་འཕེལ་གྱི་ས་ཆ་ག་བ་ལ་ཕེབས་ཡོད་མེད་དེ་གི་ས་ཆ་དེ་དང་དེ་ཡི་གི་ཡུལ་སྲོལ་གོམས་གཤིས་ཚང་མ་དེ་ནང་ལ་ཡོད་པ་རེད། ཨོ་དེབ་དེ། སྔོན་མ་ང་ས་ར་ལ་བསྡད་བྱས་ཏེ་ས་ར་གི་སློབ་ཟུར་ཅིག་གིས་ང་ལ་དེབ་སྟོད་ཆ་སྨད་ཆ་ང་ལ་སྤྲད་སོང་། ཁོང་གིས། ང་དཔེ་དགའ་སོང་ར་དེ་དུས། ཨ་ནི་རྗེས་ལ་ད་ང་ཚོ་འཆམ་པོ་སོང་ཙང་ད་སོ་སོ་བསྡད་ས་དེ་ཡིན་ཟེར་ཡག་ནང་ཡོད་མ་ར། ང་ཚོ་གྲལ་ག་དེ་འགྲོ་བསྡད་གི་ཡོད་ར། དེ་འདྲ་སོང་ཙང་ནི་དེབ་ཡང་སོ་སོ་མཉམ་དུ་འཁྱེར་འགྲོ་ཐུབ་གི་མི་འདུག་ངས་གྲོགས་མོ་ལ་བཅོལ་བ་ཡིན་ར། ཨ་ནི་གྲོགས་མོ་གིས་མི་གཅིག་ལ་གཡར་ཤག་མི་སུ་ཡིན་མོ་རང་གིས་དྲན་པ་བརྗེད་ཤག་རྡོག་རྡོག་བཤད་ན་དེ་སྒྲུང་དེ་མི་འདུག་ར། སྒྲུང་མ་རེད་ད། དེབ་དེ་སྟོད་ཆ་སྨད་ཆ་དེ། ཡིན་ན་ང་སེམས་ནང་ལ་དཔེ་ཕངས་སོང་ར། ཡིན་ན་དེ་རིང་ད་རྒྱ་གར་སྒོར་མོ་1700་གི་དེབ་དེ་ཉོ་ཡ་རག་སོང་། དཔེ་བློ་བདེ་སོང་ར། བློ་བདེ་ཤིག་གི། སོ་སོ་གི་ཅ་ལག་རྩ་ཆེན་ཅིག་ཡུན་རིང་བརླགས་ནས་རྙེད་པ་ནང་བཞིན་གྱི་ཚོར་བ་སླེབས་སོང་། རྩོམ་པ་པོ་ལ་ཡང་ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། ད་རང་རེ་ངས་དེབ་གསུམ་ཉོས་ཡིན་ར། ད་གཅིག་ག་རེ་ཟེར་ན། དེབ་རྩོམ་པ་པོ་གིས་ང་ལ་རྔན་པ་སྤྲད་སོང་དེ། སྐྱེ་བ་སྔ་ཕྱི་གི་སྐོར་ལ་རེད། དེ་སྔ་ངས་ཀློག་མྱོང་མེད་ར་དེབ་དེ། ད་ཀློག་ཡ་ཡིན་ར་དེབ་དེ། ཨ་ནི་དེ་ལ་རྒྱ་གར་སྒོར་མོ་450་རེད་ཤག་འོ་དེ། ཁོང་གིས་ང་ལ་རྔན་པ་གནང་སོང་། ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། འོ་འདི་རེད། དེ་ནས་ཨ་ནི་ངས་ཀྱི་ཁྲོམ་ར་གཉིས་ཏོག་ཙམ་ལེན་ཡོད། ཨ་ནི་ལྷན་རྒྱས་གཟིགས་སྙིང་བྲོ་ན་གཟིགས།